ལགས་སོ། ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་བོད་ཟླ་བདུན་པའི་ཚེས་8་གཟའ་ཕུར་བུ། འོ་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ཨ་ནི་ཚང་མས་ནམ་རྒྱུན་ནས་ད་ང་རང་ཚོ་ཅིག་ལུས་ངག་ཡིད་གསུམ་པོ་དེ་ད་ཆོས་ལ་བཏང་བའི་ལས། དེ་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེའི་ནང་ནས་ཀྱང་ང་རང་ཚོ་ཡང་ཚེས་བཟང་དུས་བཟང་གསུང་དུས་ཡང་ཅིག་དུས་ཆེན་དུས་བཟང་ཁྱད་པར་ཅན་གྱི་ཐོག་ནས་ཡང་ང་རང་ཚོ་ཡང་དགེ་བ་ཁྱད་པར་ཅན་བསགས་ཡ་གི་ཁོ་ཁྱད་པར་ཡོང་གི་ཡོད་པ་ཡིན་ཙང་ཚང་མས་དགའ་ཞིང་སྤྲོ་ཞིང་ངང་ནས་ཀུན་སློང་ཡག་པོ་ཞིག་བཅོས་གནང་། དང་པོ་སྐུ་གཟུགས་ལྷོད་ལྷོད་བཞུགས་གདན་འཇགས་གནང་། དེ་ནས་ནམ་རྒྱུན་ནང་བཞིན་ཁ་སང་དགོང་དག་མར་ཉལ་ནས་ཡང་བསྐྱར་དེ་རིང་དབུགས་གཏང་རྒྱུ་རག་པ་དང་ལངས་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཞིག་རག་བྱུང་བསམ། འདི་འདྲའི་ཡོང་བ་འདི་བླ་མ་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ཡིན་བསམ། དེ་མེད་ན་ཤི་ཡས་ཀྱི་རྐྱེན་དང་བསྡད་ཡས་ཀྱི་རྐྱེན་བྱས་པ་ཡིན་པ་ཡིན་ན་ཤི་ཡས་ཀྱི་རྐྱེན་དེ་མང་པོ་ཡོད་པ་ཡིན་ཙང་དེ་ནས་ཐར་སོང་བསམ་པའི་བསམ་བློ་ཅིག་བཏང་ན། དེ་རིང་གི་ཉིན་མོ་དེ་འཆི་བའི་འཇིགས་པ་ལས་ཐར་བ་དེ་བསོད་ནམས་ཆེན་པོ་ཞིག་ཡིན། དེ་རིང་ཉི་མ་གཅིག་ཡིན་པ་ཡིན་ན་ཡང་ཆོས་སྒྲུབ་རྒྱུ་རག་སོང་བསམ། བསམ་བློ་ཡག་པོ་ཞིག་གཏང་རྒྱུ་རག་སོང་བསམ། སྐྱེ་བ་སྔ་མ་ལས་དང་སྨོན་ལམ་གྱིས་ཐོབ་བཞག་པའི་ཡི་ད་མི་ལུས་རིན་པོ་ཆེ་དེ་ཉིད་དེ་རིང་བེད་སྤྱོད་ཡག་པོ་ཞིག་བཏང་ཡས་ཀྱི་གོ་སྐབས་ཡང་བསྐྱར་བྱུང་སོང་བསམ། དེ་རིང་གི་ཉིན་མོ་དེ་མི་ལ་གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱི་ཡིན་བསམ། ཕན་མ་ཐོགས་པ་ཡིན་པ་ཡིན་ན་ཡང་གནོད་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བཏང་ན། གནོད་པའི་ལས་བྱས་པ་ཡིན་པ་ཡིན་ན་དེ་ནི་སྐྱེ་བ་སྔ་མ་ལས་དང་སྨོན་ལམ་སྟོབས་ཆེན་པོའི་དབང་གིས་ཐོབ་བཞག་པའི་གི་ད་མི་ལུས་འདི་ད་ཕན་ཐོགས་ས་མ་རེད། སྤྱི་ཡོངས་ཀྱི་ང་རང་ཚོ་ལུས་པོ་འདི་ནི་ཤ་ཁྲག་གཉིས་ལས་གྲུབ་པའི་ཤ་དང་ཁྲག་དང་རུས་པ་དང་རྒྱུས་པ་དང་འདི་འདྲའི་ཅིག་གིས་གྲུབ་བཞག་ཡོད་ཀྱི། བཟོས་བཞག་རྒྱུ་ཡི་ད་ལུས་པོ་རེད་དེ། དེ་ལུས་པོ་དེ་ངས་བེད་སྤྱོད་ཡག་པོ་ཞིག་གཏང་རྒྱུ་བྱུང་སོང་། གཟུགས་པོ་ཆགས་ཡས་ཀྱི་རྒྱུ་དེ་ཕ་མ་གི་ཁུ་ཁྲག་རེད་དེ། ཡིན་ན་ཡང་ད་ངས་བེད་སྤྱོད་ཡང་ས་ལ་བཏང་ས་རག་སོང་བསམ། འདི་གཙོ་བོ་ཡོན་ཏན་དེ་སྐྱེ་བ་སྔ་མའི་ད་ཆོས་བསྟན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན། སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་དུ་ཕེབས་པའི་བཀའ་དྲིན། ཚེ་འདི་ལ་ད་ལྟ་སྒྲུང་རིང་བསྡད་པ་དེ་ཨ་ནི་ཕ་མ་གཉིས་ཀྱི་བཀའ་དྲིན་ཡིན། སྟོན་པ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བསམ། སྟོན་པ་ཁྱོད་འདྲ་བོ་འཛམ་བུ་གླིང་འདིར་ ཕེབས་མེད་པ་ཡིན་པ་ཡིན་ན། ཨ་ནི་ནང་པ་ལབ་མཁན་དེ་ཡོང་ས་རག་གི་མ་རེད་བསམ། ཁྱེད་འཛམ་བུ་གླིང་དུ་ཕེབས་ནས་འཛམ་བུ་གླིང་ཞི་བདེ་བསྐྲུན་ཡས་ཀྱི་ཆ་རྐྱེན་ཆ་ཚང་ཡོད་བསྡད་པ་དེ་ཁྱེད་རང་གི་བཀའ་དྲིན་ཡིན་བསམ། དེ་འདྲའི་གི་ད་འཛམ་གླིང་ཞི་བདེ་བསྐྲུན་ཡས། རང་ཞི་བདེ་བསྐྲུན་ཡས། རང་སྐྱིད་པ་ཡོང་ཡས། གཞན་སྐྱིད་པ་ཡོང་ཡས། གཞན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་སྟོན་མཁན་དེ་ནི་བླ་མ་དང་སྟོན་པ་ཁྱེད་རང་ཡིན་བསམ། ཁྱེད་རྣམ་པ་གཉིས་ཀྱི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཐབས་མེད་བསམ་བློ་བཏང་ན། དེའི་སྒང་ལ་ཕ་མ་གཉིས་པོ་དེ་དྲིན་ཆེན་པོ་ཞེ་པོ་ཡིན་བསམ། ཕ་མ་གཉིས་ཀྱིས་ང་རང་ཚོ་ལ་གསོ་སྐྱོང་ག་འདྲ་ཞིག་བྱེད་ཀྱི་ཡོད་མེད་འདི་ཅིག་བསམ་བློ་བཏང་ན། དེ་འདྲའི་ཅིག་གིས་ནི་མི་ལུས་རིན་པོ་ཆེ་རྩ་ཆེན་པོ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ། ད་རིན་པོ་ཆེ་ཟེར་ནས་བཞག་བཞག་ན་མ་འགྲིག་པ། རིན་པོ་ཆེ་དེ་ཉིད་བེད་སྤྱོད་བཏང་ནས་ཁེ་བཟང་ཅིག་ལེན་དགོས་ཀྱི་འདུག་བསམ། སྐྱེ་བ་སྔ་མ་བེད་སྤྱོད་བཏང་པ་ལ་བརྟེན་ནས་ཚེ་འདི་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མཇལ། བླ་མ་སྤྱན་རས་གཟིགས་དབུས་པའི་ཚེ་འདི་ཡི་དགེ་བའི་བཤེས་གཉེན་འཕྲད། དམ་ཚིག་གཅིག་པའི་ཆོས་གྲོགས་དེ་དག་འཕྲད། ཕྱི་ཡི་མཐུན་རྐྱེན་ཚང་། ནང་གི་མཐུན་རྐྱེན་ཚང་། ཆོས་བྱེད་པའི་དུས་ཚོད་ཚང་མ་ཚང་བསྡད་པ་དེ། ད་ངས་འཕྲོ་བརླག་བཏང་པ་ཡིན་ན་འགྲིག་གི་མི་འདུག་བསམ། ད་དེའི་སྒང་ལ་ངས་སྙིང་པོ་ཞིག་ལེན་དགོས་ཀྱི་འདུག་བསམ་བློ་བཏང་། ད་སྙིང་པོ་ལེན་དེ་ལེན་སྟངས་དེ་ལ་མང་པོ་ཞེ་པོ་ཡོད་པའི་ནང་ནས། གཙོ་བོ་སྐྱེ་བ་སྔ་མའི་བཀའ་དྲིན་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཐོབ། དགེ་བའི་བག་ཆགས་ག་ལ་གང་འཚམ་ཅིག་བཞག་རྒྱུ་རག་ཆོས་ག་ལ་གང་འཚམ་ཅིག་ཐོས་རྒྱུ་རག་སོང་བསམ། བསམ་བློ་ག་ཚོད་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཁྲ་ལ་ཁྲུན་པོ་བཏང་རྒྱུ་རག་སོང་བསམ། རྗེ་བཙུན་མི་ལ་རས་པ་ནང་བཞིན་ཚང་མ་སྤངས་ནས་ད་རི་ཁྲོད་ལ་འགྲོ་ཐུབ་མ་སོང་སྟེ། ཡིན་ན་ཡང་ཉིན་རེ་ཉིན་རེ་ཨ་ནི་སྒོམ་པའི་བག་ཆགས་ཕྲན་བུ་ཞིག་བཞག་རྒྱུ་རག་སོང་བསམ། མདོར་ན་ཆོས་ཐོས་པའི་ཉམས་ལེན། ཆོས་ལ་ཕྲན་བུ་ཞིག་བསམ་བློ་འཁོར་ཐུབ་ན་མ་ཐུབ་ན་བསམ་བློ་བཏང་བའི་ཉམས་ལེན། རྒྱུད་ལ་རྟོགས་པ་སྐྱེ་ཐུབ་ན་མ་ཐུབ་ན་ནི་སྒོམ་རྒྱབ་པའི་ཉམས་ལེན། མདོར་ན་ཐོས་པའི་བག་ཆགས། བསམ་པའི་བག་ཆགས། སྒོམ་པའི་བག་ཆགས། དེ་འདྲ་ཞིག་བསགས་རྒྱུ་རག་པ་དེ། སྐལ་བ་བཟང་པོ་བྱུང་སོང་བསམ་ནས་དགའ་བ་སྒོམ། དེ་འདྲའི་ཞིག་གོ་སྐབས་དེ་མ་འོངས་པར་ཡོང་གི་རེད་པས་ལབ་ན་ལབ་ཐུབ་ཀྱི་མི་འདུག་སྐྱེ་བ་ཕྱི་མ་ཡོང་གི་རེད་པས་ལབ་ན་དེ་བས་ཀྱང་ལབ་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་ད་ལྟ་ཐོབ་པའི་དུས་དེ་ལ་ངས་ཁེ་བཟང་ལེན་པ་བྱེད་ཀྱི་ཡིན། གྱོང་འཁྱེར་གྱི་མེད་ད་བསམ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བར་དོའི་འཕྲང་སྒྲོན་ལ་གསུངས་པ་ནང་བཞིན། ཁྱེད་ཉིད་སྐྱིད་སྡུག་འདམ་ཀའི་སྐབས་ཡིན་པས། དོན་མེད་ཚེ་འདི་བྱ་བས་མི་གཡེང་བར་གསུངས་པ་ནང་བཞིན། དོན་ཆེན་རྩ་ཆེན་པོ་རྙེད་དཀའ་བ་མེད་པ་ཆགས་ཡ་ལ་ལས་སླ་བའི་གི་རྟེན་བཟང་འདི། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་བཟང་པོ་འདི། ད་ཁེ་བཟང་འདམ་གྱི་ཡིན་པས། གྱོང་འདམ་གྱི་ཡིན་པས། འོ་འདི་སྐབས་རེད་གསུང་གི་འདུག་བ། ཚེ་འདི་ཡི་ཁེ་བཟང་བསམ་བློ་མ་བཏང་བ་བྱས། སྐྱེ་བ་ཕྱི་མའི་ཁེ་བཟང་དགོངས་པ་བཞེས། སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ། ཡང་བསྐྱར་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཅིག་ཐོབ་པ་བྱེད་ཀྱི་ཡིན་བསམ་བློ་བཏང་། སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་ཐོབ་པའི་ལ་ནི་དགེ་བ་བཅུ་སྒྲུབ་དགོས་རེད། དེ་རིང་དགེ་བ་བཅུ་ཡག་པོ་ཅིག་སྒྲུབ་ཀྱི་ཡིན་ད་བསམ། མི་དགེ་བའི་བསམ་བློ་སླེབས་མ་ཐུབ་པས། སླེབས་མ་བཅུག་ཡ། ལུས་དེ་ཉིད་དགེ་བའི་ཕྱོགས་ལ་བཏང་བཅུག་ཡ། ངག་དེ་ཉིད་དགེ་བའི་ཕྱོགས་ལ་བཏང་ཐུབ་པས། སྐད་ཆ་གང་བྱུང་མང་བྱུང་མ་བཤད་པ་བྱས། བསམ་བློ་དེ་ཉིད་དགེ་བའི་ཕྱོགས་ལ་བཏང་ཐུབ་པས། མདོར་ན་ལུས་ངག་ཡིད་གསུམ་པོ་དེ་དགེ་བའི་ཕྱོགས་ལ་བཏང་ཐུབ་ན་ད་དགེ་བ་བཅུ་སྒྲུབ་ཐུབ་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་པ་རེད། དེའི་སྒང་ལ་གང་ཐུབ་ཅི་ཐུབ་སོ་སོ་ཡི་ད་ཕར་ཕྱིན་དྲུག་ལ་གང་ཐུབ་ཐུབ་ཉམས་ལེན་བྱེད། སྐྱེ་བོ་ཉམ་ཐག་ཚོ་ལ་སྦྱིན་པ་བཏང་ཡ། སྦྱིན་པ་དེ་ལ་ལུས་ཀྱི་སྦྱིན་པ། ངག་གི་སྦྱིན་པ། ཡིད་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། མང་པོ་ཞེ་པོ་ཡོད་རེད། དེའི་ནང་ནས་སོ་སོས་ཐུབ་པ་དེ་བྱེད་ཀྱི་ཡིན་བསམ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལུས་ངག་ཡིད་གསུམ་གྱི་བསམ་བློ་དེ་ཉིད་མི་དགེ་བའི་ཕྱོགས་ལ་འགྲོ་མ་བཅུག་པ་བྱེད་ཀྱི་ཡིན་བསམ། སྨོན་ལམ་རྣམ་པར་དག་པ་ཅིག་བསྐྱོན། དགེ་བ་ནི་ཚེ་རབས་ཐམས་ཅད་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་མཇལ་བར་ཤོག། མཚན་ལྡན་གྱི་བླ་མ་སྤྱན་རས་གཟིགས་དང་། མཚན་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག། ཁོང་རྣམ་པ་ཚོ་སྐུ་མདུན་ནས་གསུང་ཆོས་ཡང་ཡང་ཞུས་ནས། ཉོན་མོངས་པའི་གཞན་དབང་དུ་སོང་བའི་སེམས་དེ་ཉིད་མེད་པ་བཟོས་ནས། སེམས་དེ་ཉིད་ཞི་བདེ་དང་བག་ཡོད་པ། དྲན་པ་དང་ཤེས་བཞིན་ཡོད་པ་དེ་འདྲ་ཅིག་གི་སེམས། བྱམས་པ་དང་སྙིང་རྗེ་གི་སེམས་སུ་འགྱུར་ཐུབ་པས། མཐར་ཐུག་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་བསམ་བློ་བཏང་། མདོར་ན། དེ་རིང་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། འགྲོ་བ་སེམས་ཅན་གྱི་ཐམས་ཅད་ཀྱི་དོན་དུ། སོ་སོ་ཡིས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་པ་དང་། དགེ་བ་འདིའི་མཐུ་ལ་བརྟེན་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་བསམ་པ་དང་། འོ་དེ་འདྲ་བའི་ཀུན་སློང་ཡོད་པའི་ཐོག་ནས་ད་ལུས་དགེ་བའི་ཆོས་ལ་བཏང་དགོས་པ་ཡིན་ཙང་། ལུས་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་ཞུ་ཡ་བྱས། སྐུ་གཟུགས་ལྷོད་ལྷོད་ཞུས་ནས་འཇགས་ན། རྐང་པ་སྐྱིལ་ཀྲུང་། ལག་པ་གཉིས་པོ་དེ་མཉམ་བཞག། མིག་སྣ་ཡི་རྩེ་ལ་ཕབ་པ། ལྕེ་དེ་ཡར་རྐན་ལ་སྦྱར་ན། མཇིང་པ་དེ་ཏོག་ཙམ་མར་འགུགས་ན། འཁོར་བའི་ཕུན་ཚོགས་ལ་སྙིང་པོ་མེད་པ། འཁོར་བའི་བདེ་བ་ལ་སྙིང་པོ་མེད་པ། འཁོར་བའི་བདེ་བ་དེ་སྡུག་བསྔལ་རྐྱང་རྐྱང་ཡིན་པ། ད་ལྟ་རང་འགྱུར་འགྲོ་གི་ཡོད་པ། རྐང་པ་གཉིས་པོ་དེ་ཏོག་ཙམ་མར་རྒོད་གཤོག་པ་ནང་བཞིན་བརྐྱངས་ན། དེ་ནས་སྒལ་ཚིགས་དེ་དྲང་པོ་བྱས་ནས་ཞོག། དེ་ནས་དབུགས་ཡར་མར་གཉིས་དེ་གཅིག་བརྩིས་ནས་གྲངས་ཀ་10་བར་དུ་སེམས་ལ་རྣམ་རྟོག་མ་ཡོང་བའི་ཚགས་པ་དེ་ཚགས་པ་བྱེད། མ་འོངས་པ་དེ་ལ་རེ་བ་དང་དོགས་པ་མ་བྱེད་པ་བྱེད། ད་ལྟ་རང་སོ་སོས་ག་རེ་གནང་གི་ཡོད་མེད་ད་ག་རང་དགོངས་པ་བཞེས་ན། དབུགས་ཡར་འཐེན་ན། མར་གློད་གཅིག་ཡར་འཐེན། མར་གློད། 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 ཡར་འཐེན་ན། མར་གློད། ཡར་འཐེན། མར་གློད། ཡར་འཐེན། མར་གློད། ཡར་འཐེན་ན། མར་གློད། སེམས་དེ་གི་མགོ་ཡི་སྐྲ་ནས་མར་རྐང་པའི་མཐིལ་བར་དུ་རེ་རེ་བསམ་བློ་བཏང་ན། ང་རང་ཚོ་ད་ལྟ་ལངས་རྒྱུ་བྱུང་སོང་། ང་གསོན་པོ་གནས་པ་བྱུང་སོང་བསམ་བློ་བཏང་ཡ་འདི་དབུགས་བཏང་རྒྱུ་རག་པ་ཡིན་ཙང་གསོན་པོ་གནས་པ་རེད། ང་རང་ཚོ་སྲོག་གནས་དང་མ་གནས་ཞུ་ཡས་དེ་དབུགས་བཏང་ཐུབ་དང་མ་ཐུབ་ལ་ཐུག་བསྡད་རེད། དེ་ཡིན་ཙང་སྲོག་ཚེ་དང་སྲོག་ལབ་ཡ་དེ་དབུགས་ལ་བརྟེན་འདུག་བསམ་བློ་བཏང་། ཚེ་དང་སྲོག་དེ་དབུགས་དང་རྟེན་འབྲེལ་རེད་ཤག་བསམ་བློ་བཏང་། ང་རང་ཚོ་རྩ་ཆེན་པོ་བརྩིས་བསྡད་ཀྱི་ཕ་མ་ཡིས་སྤྲད་བཞག་པ་ཡིན། ཕ་མ་ཡིས་གཡར་བཞག་པ་ཡིན། ད་ལུས་པོ་འདི་ཡང་དབུགས་ལ་འབྲེལ་བ་ཡོད་བསྡད་པ། དབུགས་མེད་ན་གཟུགས་པོ་འདི་བེད་སྤྱོད་མེད་པ། ལ་སྐད་ཆ་བཤད་བསྡད་ཀྱི་ཁ་དེ་ཡང་དབུགས་དང་འབྲེལ་བ་ཡོད་བསྡད་པ། བསམ་བློ་བཏང་ཡག་གི་སེམས་དེ་ཡང་དབུགས་དང་འབྲེལ་བ་ཡོད་བསྡད་པ། མདོར་ན་ང་རང་ཚོ་ལུས་ཀྱི་ཆ་ཤས་ཚང་མ་དབུགས་ལ་བརྟེན་བསྡད་པ། དབུགས་མེད་ན་ལུས་ཀྱི་ཆ་ཤས་ལས་ཀ་མེད་པ། ལུས་པོ་འདི་རྟེན་འབྲེལ་རེད་ཤག་བསམ་བློ་བཏང་། ང་རང་ཚོ་རྩ་ཆེན་པོ་བརྩིས་ཏེ་ཡིན། ང་ཡི་མིག་ང་ཡི་ལག་པ། ང་ཡི་ཁ། ང་ཡི་གཟུགས་པོ། ང་ཡི་རྐང་པ། ང་ཡི་མགོ། ང་ཡི་སྣ་ཁུག་ལབ་ཡ་དེ་དང་། ང་སྐྱིད་པོ་བྱུང་སོང་གསུང་ཡས་ཀྱི་ང་མདོར་ན་ལུས་དང་སེམས་གཉིས་ཀ་ནི་གཞན་ལ་བརྟེན་བསྡད་པ། ལུས་དེ་ཕ་མ་ལ་བརྟེན་བསྡད་པ། ཕ་མ་གི་ཁུ་བ་དང་ཁྲག་གཉིས་ལ་བརྟེན་ནས་ལུས་པོ་ཆགས་བསྡད་པ། ཕ་མ་གཉིས་ཀྱི་ཁུ་ཁྲག་མེད་ན་ལུས་པོ་དེ་ཡོང་ས་ཡོད་མ་རེད་པ། སེམས་དེ་སྐྱེ་བ་སྔ་མ་ཡི་ལས་དང་སྨོན་ལམ་བརྒྱུད་ནས་སླེབས་བསྡད་པ། སྐྱེ་བ་སྔ་མའི་གི་དང་འགྲོ་བ་གཅིག་ལ་བརྟེན་ནས་ཡོང་བསྡད་པ། དེ་ཡིན་ཙང་རང་དབང་གིས་གྲུབ་པའི་ལུས་དང་སེམས་མི་འདུག་བསམ། ལུས་དང་སེམས་ཚང་མ་གཞན་ལ་བརྟེན་ཏེ་བཞག་བསམ་བློ་བཏང་ན། རང་དབང་གིས་གྲུབ་མེད་ན། ང་ལབ་མཁན་དེ་འཚོལ་ནས་རག་གི་མེད་པ། ང་ཡོད་མ་རེད་པས་ལབ་ན་ང་ཡོད་རེད། ང་གྲོད་ཁོག་ལྟོགས་ཀྱི་ཡོད་རེད། ང་ན་གི་ཡོད་རེད། ང་ཚ་གི་ཡོད་རེད། ང་འཁྱམ་འཁྱམ་འགྲོ་གི་ཡོད་རེད། ད་ཡོད་ན་ཚེ་ན་ལུས་པོ་དེའི་སྟེང་དུ་ཚེ་དགོས་ཀྱི་ཡོད་རེད། ལུས་པོ་དེའི་སྟེང་དུ་ནི་ཚེ་ན་ང་རག་གི་མི་འདུག་མགོ་ནི་རེད་མི་འདུག་ང་རེད་མི་འདུག་སྐྲ་ནི་ང་རེད་མི་འདུག་མིག་ནི་ང་རེད་མི་འདུག་ད་ལུས་པོ་གི་ཆ་ཤས་རེ་རེ་ང་རེད་མི་འདུག་ཨ་བསམ། ཡོད་མ་རེད་པས་ལབ་ན་འདུག་ཨ། ཡོད་སྟངས་ག་འདྲ་རེད་ན་གཞན་ལ་བརྟེན་ཙམ། རྟོག་པས་བཏགས་ཙམ། བརྟེན་ནས་བཏགས་ཙམ། བརྟེན་ནས་བཏགས་ཙམ། རྟོག་པས་བཏགས་ཙམ། གཞན་ལ་བརྟེན་ཙམ་ཡིན་ཙང་། ལུས་པོ་ལ་སེམས་ཆགས་ནས་སྡིག་པ་བསགས་རྒྱུ་མི་འདུག་ཨ་བསམ། སྡིག་པ་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་དགོས་རེད། རང་གིས་རང་ཕོངས་པ་བྱེད་ཀྱི་མེད་བསམ་བློ་བཏང་ན། ངས་གང་བྱས་པའི་ཆོས་འདི་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པའི། སྐྱེ་བ་ཕྱི་མ་འཁོར་བ་ལས་ཐར་ཡས་ཀྱི་དོན་དག་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་མཐར་ཐུག་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ། སེམས་ལ་དགའ་བ་སྒོམ། ཆོས་གྲོགས་གཅིག་གིས་གཅིག་ལ་རྗེས་སུ་ཡི་རང་བྱེད། གཅིག་གིས་གཅིག་ལ་གུས་བརྩི་བྱེད། སྐྱེ་བ་ནས་སྐྱེ་བ་ཆོས་གྲོགས་ཚང་འཛོམས་ཀྱི་ཐོག་ནས་ཆོས་སྒྲུབ་པའི་གི་དེ་འདྲ་ཞིག་གོ་སྐབས་རག་པ་ཤོག་ཟེར་ནས་བསམ་བློ་བཏང་། ཚེ་འདི་ལ་ཡིན་པ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཆོས་གྲོགས་ནང་ཕན་ཚུན་དགེ་བའི་བྱ་བ་རླབས་ཆེན་པོ་སྒྲུབ་ཐུབ་པའི། སྡིག་པའི་གྲོགས་པོ་གི་དབང་དུ་མ་སོང་ནས། དགེ་བའི་གྲོགས་པོ་འགའ་རྐྱང་རྐྱང་ལ་བརྟེན་ཏེ་དེ་འདྲ་ཅིག་བསམ། དེ་འདྲ་བའི་གཞི་རྟེན་ཡོད་པའི་ཐོག་ནས་སོ་སོ་གི་མདུན་དེ་ལ་བླ་མ་སངས་རྒྱས་ཆོས་ཁྲ་ལམ་མེ་བཞུགས་ཡོད་བསམ། དེ་དག་གི་མདུན་དུ་སོ་སོའི་གི་འགོ་ཁྲིད་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་སེམས་བསྐྱེད་པ་ཡིན་ཙང་སོ་སོའི་གི་འགོ་ཁྲིད་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བར་ཤོག་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་བླ་མ་མཆོག་གསུམ་ལ་མ་གཏོགས་མི་འདུག་བསམ་པའི་ཡིད་ཆེས་བློས་འགེལ་བྱས། དགེ་བ་བསྒྲུབས་ན་བདེ་བ་ཡོང་གི་ཡོད་པ། སྡུག་བསྔལ་གྱི་རྒྱུ་སྤངས་ན་སྡུག་བསྔལ་ལས་ཐར་གྱི་ཡོད་པ་དེ་དངོས་པོའི་གནས་ཚུལ་རེད། འདི་ལ་ནོར་འཁྲུལ་ལབ་མཁན་རྩ་བ་ཉིད་ནས་ཡོང་གི་མ་རེད་བསམ། འོ་དེ་འདྲ་བའི་བསམ་བློ་ཡོད་པའི་ཐོག་ནས་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། རྟག་པ་མེད་པ་སྐྱེ་མེད། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་དོན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉིད་དེ་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞི་ཁྲིད་སྟོན་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་དུ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས། ཉིད་དེ་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ད་ཡན་ལག་བདུན་པ་དང་འབྲེལ་བའི་ཐོག་ནས་ང་རང་ཚོ་སྡིག་པ་བཤགས་པའི་ཡན་ལག་ཡག་པོ་ཅིག་དགོངས་པ་བཞེས་ན། རེད་བ། ང་རང་ཚོ་ཀུན་སློང་ག་ལ་གང་འཚམ་ཡག་པོ་བསམ་བློ་བཏང་ཡོད་རེད། རེད་བ། ཨ་ནི་དགེ་བའི་བྱ་བ་སྒྲུབ་སྟངས། དལ་འབྱོར་དོན་བྱ་བ། ཨ་ནི་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ། རེད་བ། འདི་ཚོ་ག་ལ་གང་འཚམ་ཅིག་བསམ་བློ་བཏང་ཡོད་རེད། ཨ་ནི་འཁོར་བའི་ད་ཉེས་དམིགས་ཚོ། རེད་བ། མདོར་ན་ང་ཚོ་བློ་ལྡོག་རྣམ་བཞི་རོབ་ཙམ་ཕྱིན་ཡོད་རེད། རེད་བ། དལ་འབྱོར། རྙེད་དཀའ་བ་ཡིན་པ། འཆི་བ་མི་རྟག་པ། ཨ་ནི་ལས་རྒྱུ་འབྲས། འཁོར་བའི་སྐྱོན། འོ་འདི་བཞི་འདི་ནང་ལ་ད་གིན་ང་ཚོ་ད་ད་ལྟ་བར་དུ་ང་རང་ཚོ་ག་ལ་གང་འཚམ་ཅིག་རོབ་རོབ་རོབ་འགྲོ་གི་ཡོད་རེད། འོ་དེ་འདྲའི་ཅིག་བློ་ལྡོག་རྣམ་བཞི་ད་རྨང་གཞི་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་ཡན་ལག་བདུན་གྱི་སྒོ་ནས་ཨ་ནི་ང་ཚོ་ད་བཤགས་སྡོམ་བྱེད་ཡས་དེ་གལ་ཆེན་པོ་ཅིག་རེད། དེ་ནས་སྔ་མ་བྱས་པའི་སྡིག་པ་དེ་ལ་འགྱོད་པ་དྲག་པོ་ཞིག་བྱེད། ད་ཁ་སང་བྱས་པ། ཁ་སང་དགོང་དག་སྡིག་པ་བསགས་བྱས་པ་དེ་འདྲའི་ཏན་ཏན་ཡོད་སྲིད་པ་རེད། ང་ཚོ་ལ་སྡིག་པ་མང་པོ་ཞིག་ཡོད་རེད། འདི་ཚོ་ལ་འགྱོད་པ་དྲག་པོ་ཞིག་བྱེད། སླད་ཕྱིན་ཆད་སྡིག་པའི་ལས་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་བསམ་ལ་དམ་བཅའ་བཟུང་། གསུངས་པ་ནང་བཞིན་རེད། སྡིག་པའི་ལས་ལབ་མཁན་དེ་ད་ལྟ་ད་ལྟ་ཉིད་དུ་མ་བྱས་ན། བཤགས་སྡོམ་མ་བྱས་ན། དེ་ནི་ཆེར་ཆེར་ཆེར་འགྲོ་གི་ཡོད་པའི། དགེ་བ་འཕེལ་གྱི་ཡོད་པ་ནང་བཞིན་སྡིག་པ་ཡང་འཕེལ་གྱི་ཡོད་རེད། རེད་བ། དཔེར་ན་རྗེ་རིན་པོ་ཆེ་ཡིས་རེད་བ། སྡིག་པའི་ལས། སྡིག་པ་ཕྲ་མོ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཁ་ཐུག་ཁ་ཐུག་བཤགས་སྡོམ་གནང་གི་རེད་གསུང་གི་འདུག་བ། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་སྟེ། སྡིག་པ་ཆུང་ཆུང་ཡིན་པ་ཡིན་ན་ལམ་སང་སྤོང་ཡའི་ཐབས་ཤེས་གནང་། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ཨ་ནི་བག་ཡོད་པ། དྲན་པ་དང་ཤེས་བཞིན་ཡོད་པ། འོ་དེ་འདྲ་ཞིག་གནང་གི་རེད་གསུང་གི་འདུག་བ། ང་རང་ཚོ་དེའི་རྗེས་སུ་འཇུག་མཁན་ཅིག་ཡིན་ཙང་། ཨ་ནི་སྡིག་པའི་ལས་ཆུང་ཆུང་རེད་ཟེར་ནས་མ་བཞག་པ་བྱས། ང་སྡིག་པ་བསགས་ན་བསགས། མི་འདི་ལ་ལྟ་ན་ད་ང་དམྱལ་བ་ལ་འགྲོ་ན་འགྲོ། འོ་དེ་འདྲའི་ཅིག་ང་ཚོ་མཚམས་མཚམས་ལ་ཁ་ནང་ནས་ཐོན་གྱི་ཡོད་རེད་བ། ད་འདི་རང་གིས་རང་ཕུང་བ་བྱེད་ཀྱི་ཡོད་ས་རེད། རེད་བ། ང་ཚོ་སྡིག་པའི་ལས་ལབ་མཁན་དེ་ཡག་པོ་མི་འདུག་ད་ཁོང་ཁྲོ་དང་ཞེ་སྡང་གི་དབང་གིས་ང་ད་དེ་འདྲས་ཅིག་ལབ་ཤོར་བ་རེད། དེ་འདྲས་ཅིག་རྣམ་འགྱུར་སྟོན་ཡོང་རྒྱུ་བྱུང་བ་རེད། ད་དེ་འགྲིག་མ་སོང་བསམ་ནས་སེམས་ནང་ལ་འགྱོད་པ་ལྷང་ལྷང་བྱས། འོ་དེ་འདྲས་ཅིག་སླེབས་ཐུབ་པ་གནང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 མ་ཧཱ་པུ་ར་ཡེ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། ད་ང་ཚོ་ཡི་དམ་གྱི་ལྷ་བླ་མ་དང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་ཆེད། ད་ལྟ་གི་དུས་ཚོད་འདི་ལ་ང་རང་ཚོ་བསོད་ནམས་དམན་པའི་དབང་གིས་འཛམ་བུ་གླིང་འདི་ལ་ད་དམག་འཁྲུག་ཡོང་ཡས་ཀྱི་ཉེན་ཁ། ཨ་ནི་ཁ་ཤས་འཛམ་བུ་གླིང་ཁ་ཤས་ནང་ལ་རྒྱལ་ཁབ་རྒྱལ་ཁབ་དམག་རྒྱག་དང་རྒྱག་བཞིན་པ་རེད། ཨ་ནི་ས་ཡི་འཇིགས་པ། ཆུ་ཡི་འཇིགས་པ། མེ་ཡི་འཇིགས་པ། རླུང་གི་འཇིགས་པ་ནི་ཡོང་དང་ཡོང་བཞིན་པ་རེད། དཀའ་ངལ་ག་ཚོད་བྱུང་ཡོད་རེད་ར། དངངས་སྐྲག་སྒང་ལ་བསྡད་དགོས་མཁན་ག་ཚོད་དང་ག་ཚོད་ཡོད་རེད། ཨ་ནི་ང་རང་ཚོ་ཡང་རང་གིས་རང་ད་སེམས་འདུལ་མ་ཐུབ་པའི་དབང་གིས་ཨ་ནི་ཉོན་མོངས་དུག་གསུམ་གྱིས་ད་རྒྱུ་བྱས་ནས་སེམས་མ་སྐྱིད་པ་ག་ཚོད་ཡོང་གི་ཡོད་རེད། ཨ་ནི་ལུས་ལ་ན་ཚ། སེམས་ཀྱི་སྡུག་བསྔལ་རེད་བ། དཀའ་ངལ་མང་པོ་ཅིག་ཡོད་རེད། ཆོས་སྒྲུབ་དགོས་བསམ་ན་ཡང་སྒྲུབ་མ་ཐུབ་རེད་བ། ཨ་ནི་སྡིག་པའི་ལས་ལ་ངམ་ངམ་ཤུགས་ཤིག་གིས་ཨ་ནི་ཅིག་དགའ་སྣང་སྐྱེས་ཏེ། དགེ་བའི་ལས་བསགས་དགོས་བྱུང་ན་ཉོབ་སྣང་སླེབས་ཏེ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་བསོད་ནམས་དམན་པའི་དབང་གིས། བསོད་ནམས་ཟད་པའི་དབང་གིས་རེད། རེད་བ། ད་ལྟ་གི་དུས་ཚོད་འདི་ལ་ད་བསོད་ནམས་བསགས་པའི་དུས་ཡིན། ཟད་པའི་དུས་མ་རེད་གསུང་གི་ཡོད་རེད་བ། ད་དེ་ཡིན་ཙང་བསོད་ནམས་བསགས་ཡ་དེ་ཧ་ཅང་གི་གལ་ཆེན་པོ། བསོད་ནམས་ཀྱི་དཔུང་ཡོད་པ་ཡིན་པ་ཡིན་ན། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། རེད་བ། དེ་འདྲ་ཞིག་གསུངས་ཡོད་རེད་སངས་རྒྱས་བཅོམ་ལྡན་འདས། དེ་ཡིན་ཙང་ང་རང་ཚོ་བསོད་ནམས་སྤྱི་འཐུས་བསོད་ནམས་བསགས་པའི་ནང་ནས་ང་རང་ཚོ་མཉམ་རུབ་ཀྱི་དོན་རྣམས་བསོད་ནམས་བསགས་ཡ་དེ་ཧ་ཅང་གི་གལ་ཆེན་པོ། སྤྱི་མཐུན་གྱི་བསོད་ནམས་བསགས་ཡ་རེད་བ། ཨ་ནི་ལུས་པོ་ལོགས་ཀ་ལོགས་ཀ་ཡོད་པ་ཡིན་པ་ཡིན་ན་ཡང་སེམས་དེ་ང་རང་ཚོ་དམིགས་ཡུལ་གཅིག་པ་ཡིན་ཙང་ཨ་ནི་འདི་ལ་ཅིག་བསོད་ནམས་རླབས་ཆེན་པོ་བསགས་ཡ་ལ་ཁྱད་པར་ཡོང་གི་རེད། དེ་ཡིན་ཙང་བླ་མ་དང་རྗེ་བཙུན་སྒྲོལ་མ་ལ་ལུས་ངག་ཡིད་གསུམ་གྱིས་རྩེ་གཅིག་ཏུ་གསོལ་བ་བཏབ། རང་གཞན་གཉིས་ཀ་ལ་ཆོས་སྒྲུབ་པའི་ཨ་ནི་བར་ཆད་སེལ། ཆོས་སྒྲུབ་པའི་མཐུན་རྐྱེན་ཚང་བ་བྱེད། སོ་སོ་ལ་ཆོས་སྟོན་མཁན་གྱི་གོང་ས་རྒྱལ་བ་རིན་པོ་ཆེ་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན། ཚེ་སྒྲུབ། ཆོས་ནི་མང་པོ་ཞུ་ཞུས་ཚར་བ་རེད། སེམས་ལ་འགྱུར་བ་འགྲོ་ཡ་ནི་དཔེ་ཁག་པོ་འདུག་བླ་མ་དང་རྗེ་བཙུན་སྒྲོལ་མས་ཀྱིས་ད་ཁྱེད་རང་གིས་བྱིན་གྱིས་བརླབས་པ་ན་བསམ། ཨོ་ཡ། པོ་ཏ་ལ་ཡི་གནས་མཆོག་ནས། རྟ་མགྲིན་ལྗང་གུ་ལས་འཁྲུངས་ཤིང་། འོད་དཔག་མེད་ཀྱི་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐྱེ་འཆི་བློ་དང་བྲལ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་རྒྱས། ཇི་ལྟར་བྱ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། སྐར་མ་རྒྱལ་ནི་གཙིགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་མཆོད་པའི་འོད་རབ་འབར་མ། ཕྱག་འཚལ་ཚངས་དབང་ཆུ་ནི་སྐྱེས་ཀྱི། པདྨའི་ཞལ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། སྲིད་པ་གསུམ་ནི་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་ཡིད་ཀྱི། སྟོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྦྲུལ་ཆེན་ཞགས་དང་དཔལ་གྱི། ཕ་རོལ་སྒྲོལ་དཀའ་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེའི་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནི་ཁྲི་སྙན་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས་མ། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་བགྱི། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཞལ་གྱི་འཁོར་ལོས་བརྒྱན་པའི། རང་གི་དཔལ་གྱི་གཙུག་ན་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞལ་བར་ཞལ་བདུད་དང་དགྲ་བགེགས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་ཆེན་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་འོད་ཀྱི་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དམ་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་སྤེལ་བར་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་སྒོ་ནས་བསྐོར། གང་ཡིན་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་དངོས་ལ་ཕྱག་བགྱི། ཏིལ་གྱི་སྣོད་ཅན་ཞབས་ཀྱིས་བརྡུངས། ཁྲོ་གཉེར་ཅན་མཛད་འོད་ཀྱི་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་སྡིག་པ་རྒྱུན་མ་ཆད་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། གསོལ་བ་དབང་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་གང་ཡིན། དགྲ་ཡི་ལུས་ནི་རྣམ་པར་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་མ་ལུས་སྒྲོན་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས། ཧཱུྃ་གིས་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙུག་གཡས་བསྣམས་པས། རི་དྭགས་ཐམས་ཅད་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕལ་ཆེར་བརྒྱད་ཀྱིས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་མ་འཇིག་རྟེན། ཀུན་ནས་གོ་ཆ་དགའ་བ་གཅིག་གིས། བདུད་དང་མི་ལ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་བདུད་དང་དགྲ། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་གཙུག་ན་བཀོད་པས། ཞི་བའི་དུག་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་རྡོ་རྗེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་མ། བུདྡྷ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་དུག་རྣམས་ཐམས་ཅད་སེལ་མ། གསོ་བ་ཡིད་ཀྱིས་ཁྱོད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་མ། བུདྡྷ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་དུག་རྣམས་ཐམས་ཅད་སེལ་མ། གསོ་བ་ཡིད་ཀྱིས་ཁྱོད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་མ། བུདྡྷ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་དུག་རྣམས་ཐམས་ཅད་སེལ་མ། གསོ་བ་ཡིད་ཀྱིས་ཁྱོད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་མ། བུདྡྷ་ར་ཡི་འཇིགས་ཀུན། ཏུ་རེ་དུག་རྣམས་ཐམས་ཅད་སེལ་མ། གསོ་བ་ཡིད་ཀྱིས་ཁྱོད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་མ། བུདྡྷ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་དུག་རྣམས་ཐམས་ཅད་སེལ་མ། གསོ་བ་ཡིད་ཀྱིས་ཁྱོད་ལ་འདུད་དོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་ཉེར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨ་ནི་ད་གིན་ཞུས་པ་ནང་བཞིན་དེ་རིང་ཚེས་པ་8་ད་སངས་རྒྱས་སྨན་བླའི་ད་ཚེས་པ་8་དེ་སྨན་བླ་གི་དུས་ཆེན་དང་སྒྲོལ་མའི་གི་དུས་ཆེན་གཉིས་ཀ་བརྩི་གནང་གི་རེད། ཨ་ནི་ང་རང་ཚོ་སྤྱི་ཡོངས་ཀྱི་ང་ཚོ་དགོང་དག་སྨན་བླ་ཕྱོགས་མཐའ་མ་ཅིག་ཕུལ་ཡས་བྱས། དགོང་དག་ཆུ་ཚོད་8་དང་ཕྱེད་ཀ་ལ་རེད་བ། ད་ནད་ཀྱིས་མནར་བསྡད་མཁན་འདས་གྲོངས་སུ་སོང་མཁན། ཨ་ནི་སོ་སོའི་གི་འབྲེལ་ཡོད་རེད་བ། ཕ་མ་སྤུན་མཆེད་གཉེན་ཉེ་ཚན་ན་བསྡད་མཁན་ཡོད་སྲིད་པ་རེད། སྨན་ཁང་ནང་ལ་ལྷག་བསྡད་མཁན་ག་ཚོད་འདུག་ག་ཚོད་འདུག་རེད་བ། ཨོ་དེ་ཚོ་ཚང་མ་ཨ་ནི་རང་རང་སོ་སོའི་བསོད་ནམས་བསགས་ཡས། ཨ་ནི་ཕྱི་ལོགས་ཀྱི་འདས་གྲོངས་སུ་སོང་མཁན་ཚོ་ལ་ཨ་ནི་ང་རང་ཚོ་གདུང་སེམས་མཉམ་སྐྱེད་རེད་བ། སངས་རྒྱས་སྨན་བླའི་གི་ཞིང་དུ་སྐྱེ། ཨོ་དེ་འདྲའི་ཅིག་གི་ཆེད་དུ་དམིགས་ནས་དགོང་དག་སྨན་བླ་ཕྱོགས་མཐའ་མ་ཅིག་ཕུལ་ཡས་བྱས། ཨ་ནི་ད་ལྟ་ང་རང་ཚོ་སྨན་བླ་གི་གཟུངས་སྔགས་དེ་གསོག་སྒྲུབ་ཞུ་གི་ཡིན་ད། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱ་བྷེ་མ་ཧཱ་བྷེ་ཥ་ཛྱ་བྷེ་ཥ་ཛྱ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱ་བྷེ་མ་ཧཱ་བྷེ་ཥ་ཛྱ་བྷེ་ཥ་ཛྱ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱ་བྷེ་ཥ་ཛྱ་མ་ཧཱ་བྷེ་ཥ་ཛྱ་བྷེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱ་བྷེ་མ་ཧཱ་བྷེ་ཥ་ཛྱ་བྷེ་ཥ་ཛྱ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱ་བྷེ་ མ་ཧཱ་བེ་ག་ཏེ་བེ་ག་ཏེ་རཏྣ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ག་ཏེ་བེ་མ་ཧཱ་བེ་ག་ཏེ་བེ་ག་ཏེ་རཏྣ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ག་ཏེ་བེ་མ་ཧཱ་བེ་ག་ཏེ་བེ་ག་ཏེ་རཏྣ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ག་ཏེ་བེ་མ་ཧཱ་བེ་ག་ཏེ་བེ་ག་ཏེ་རཏྣ་ས་མུ་ག་ཏེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སྨན་བླའི་རྒྱལ་པོ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་ང་རང་ཚོ་དགེ་བ་ད་གིན་ཞུས་པ་ནང་བཞིན་དུས་བཟང་ཁྱད་པར་ཅན། ད་དུས་ཁྱད་པར་ཅན་རེད་བ། འོ་དེ་འདྲའི་ཅིག་རེད། ང་རང་ཚོ་ད་སེམས་ག་ལ་གང་འཚམ་ཅིག་ད་སེམས་དགེ་བའི་ཕྱོགས་ལ་བཏང་ཡོད། དགེ་བའི་བྱ་བ་ཁྱད་པར་ཅན་བྱས་རེད་བ། ཨ་ནི་ཅིག་ཀུན་སློང་བཟང་པོ་ཅིག་བཅོས་ཡོད་རེད། ཨ་ནི་ཀུན་སློང་ཁྱད་པར་ཅན། ཨ་ནི་ལྷ་བླ་མ་ལ་གསོལ་བ་ཡག་པོ་ཅིག་བཏབ་ཡོད་རེད། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་འཇུག་ཡོད་རེད། རེད་བ། ཨ་ནི་དགེ་བ་བྱས་པ་ཡིན་པ་ཡིན་ན་དགེ་བ་ཅིག་བསྒྲུབས་ཡོད་པ་ཡིན་ཙང་ཨ་ནི་བདེ་བ་ཡོང་གི་ཡོད་པ། ལས་འབྲས་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་རེད། སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཀུན་སློང་དེ་ལ་ལྷད་མེད་པའི་ཐོག་ནས་ད་ཀུན་སློང་བཅོས་ཡོད་པ་ཡིན་ཙང་བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས་གསུངས་པ་ནང་བཞིན་ད་ང་རང་ཚོ་དགེ་བ་ཕུན་སུམ་ཚོགས་པ་རྒྱུ་ཕུན་སུམ་ཚོགས་པ་བསགས་ཡོད་རེད། གང་བསགས་པའི་དགེ་བ་དེ་ཉིད་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་ཤོག་ཅིག། རྒྱལ་བ་རིན་པོ་ཆེ་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཅིག། རང་གཞན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་སྐྱིད་པོ་དགོས་མཁན་ཤ་སྟག་རེད། སྐྱིད་པོ་ཡོང་ཡས་ཀྱི་རྒྱུ་ལ་འགྲོ་བར་ཤོག་བསམ། སྡུག་བསྔལ་ལས་བྲལ་འདོད་ཡོད་རེད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་བྲལ་བར་ཤོག་བསམ། དེ་རིང་གི་ཉིན་མོ་འདི་སེམས་མ་རུངས་པ་དང་བཀྲ་མི་ཤིས་པ་དང་། ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཀྱི་སེམས་དེ་འདྲས་མ་ཡོང་བའི་གི་ཆེད་དུ་བྱིན་གྱིས་བརླབ་རོགས་གནང་གསུངས། སེམས་ནང་ནས་ཚིག་སྡུག་ཅག་ཅིག་བཤད་དགོས་བསམ་པའི་བསམ་བློ་འཁོར་བ་ཡིན་པ་ཡིན་ན་ཡང་ལམ་སང་འདི་ལ་བཀག་སྡོམ་བྱས་ནས་འདི་ལ་མར་ཞིབ་འཇུག་བྱེད། རེད་བ། དངོས་པོའི་གནས་ཚུལ་མཐུན་གྱི་འདུག་མི་འདུག་འོ་དེ་འདྲ་ཞིག་བྱེད་ཀྱི་ཡིན་ད་བསམ། མདོར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་གང་བསགས་པའི་དགེ་བ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་བསམ། དགའ་བ་སྒོམ། གཞན་ལ་རྗེས་སུ་ཡི་རང་གནང་། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། འོ་འདི་རེད་བ། ང་རང་ཚོ་ལ་ཕྲག་དོག་ཡོང་བསྡད་ཀྱི་འདུག་བ། སོ་སོ་མ་དགའ་ས་ཀྱི་ཡག་ག་ཅིག་བྱས་ཡོད་པ་ཡིན་ན་ནི་རྐང་པ་འཐེན་གྱི་ཐབས་ཤེས་བྱེད་དགོས་རེད་བ། སོ་སོ་ལ་ཡིན་ན་ཡང་འདི་འདྲའི་བསམ་བློ་ཡོང་གི་འདུག་བསམ་བསམ། འདི་ག་རེ་རེད། ཕྲག་དོག་གི་སེམས་རེད། འགྲན་སེམས་ཀྱི་སེམས་སླེབས་ཀྱི་ཡོད་རེད། འདི་གིས་རང་མ་སྐྱིད་པ་བཟོ་གི་མ་གཏོགས་གཞན་ལ་ཕན་ཡ་གང་ཡང་མི་འདུག་ གཞན་ལ་གནོད་ཁྱད་མི་འདུག་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ཆུང་ཆུང་ནང་ལ་མི་གཅིག་གིས་ཡག་པོ་བྱེད་ཀྱི་འདུག་ན་སོ་སོ་མ་དགའ་ས་ཡོད་པ་ཡིན་པ་ན་ལམ་སང་མ་ད་སྐྱོན་འཛུགས་བྱེད་ཀྱི་དེ་འདྲའི་ཡོང་བསྡད་ཀྱི་འདུག་འདི་ཚོ་ཚང་མ་ད་ཕྲག་དོག་དང་འགྲན་སེམས་ཀྱི་དབང་གིས་ཡོང་གི་རེད། རང་རྒྱལ་གཞན་ཕམ་གྱི་དབང་གིས་ཡོང་གི་རེད། ད་འདི་གང་འདྲ་ས་ནས་སེམས་ནང་ལ་དེ་འདྲའི་གི་སེམས་ད་སྐད་ཅིག་ཙམ་ཡང་མི་སྐྱེ་བ་ཤོག་བསམ་བློ་བཏང་འདུག་སྤྱོད་འཇུག་ནང་ལ་དགྲ་འདི་ལ་ནི་ལས་གཞན་མེད་གསུངས་པ་ནང་བཞིན་ཉོན་མོངས་དུག་གསུམ་ལས་གཞན་དགྲ་སུ་ཡོད་བསམ་བློ་བཏང་ན། ཚེ་འདི་གི་དགྲ་མི་འདི་གིས་ག་ཚོད་དགྲ་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་སྲོག་ཅིག་བཅད་ཀྱི་རེད། སྲོག་བཅད་པ་ཡིན་ན་ཤི་བ་རེད། མ་བཅད་པ་ཡིན་པ་ཡིན་ན་ཤི་རྒྱུ་རེད་བསམ་བློ་བཏང་ན། ཚེ་འདི་གི་ལུས་པོ་དང་ཚེ་འདི་གི་གཏམ་དང་སྙན་གྲགས། རེད་བ། རྒྱུ་དཔལ་འབྱོར་ལ་བརྟེན་ནས་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་འགྲོ་དགོས་བྱུང་ན་ད་ཕན་ཐོགས་བྱུང་མ་སོང་བསམ་བློ་བཏང་ན། འདི་འདྲའི་ཅིག་གིས་ད་མཇལ་དཀའ་བའི་བླ་མ་འདི་འདྲའི་ཅིག་མཇལ་རྒྱུ་ར། བཀའ་དྲིན་འདི་འདྲའི་ཅིག་བསྐྱངས་བསྡད་ཡོད་རེད། དད་པ་དང་མོས་པ་ཡོད་རེད། བླ་མ་མཇལ་བའི་སྐབས་ལ་ནི་ངུ་ག་ར་བྱེད། ལས་ཀ་དེ་བླ་མའི་གི་བཀའ་དང་མི་འགལ་བ། བཀའ་དང་མ་མཐུན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་མི་མཐུན་པ་བྱས་པ་ཡིན་ན་རྩ་བ་ཉིད་དུ་འགྲིག་གི་མི་འདུག་བསམ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར། རྟོགས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འདི་ལྟར་བགྱིས་པའི་རྣམ་དཀར་དགེ་བས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུས་པའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚད་འབྲེལ་བ་ཡོད་པའི་མི་རྣམས་དང་། གཞན་རྒྱུད་ལ་སྲོག་གཅོད་འོ་ཞོ་འཐུང་བ། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་འདོད་ཀུན་བདེ་དང་མྱུར་འགྲུབ་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།